ཨབ་ཌེཊ་ཆེན་པོ་གཉིས་སླེབས་ཤག་ར། ས་ཆ་གཉིས་ཀྱི་ཅིག་ར། གཅིག་གི་ཡོ་རོབ་བྱས། གཅིག་གི་ལྷོ་བྱང་ཨ་རི་གི་ཅིག་ར། ཨ་ནི་འདི་གཉིས་དེ་ངས་སྐྱོར་ཆོག་ཅེས་ཁ་ལ་འོ་ར་དྲན་གྱི་འདུག་ཡིན་ནའི་ད་ནོར་ཝེ་རླུང་འཕྲིན་ཁང་དང་། འདི་ག་རེ་ཟ། བོད་ཀྱི་དུས་བབ་བར་ཁྱད་པར་ག་རེ་འདུག་ལབ་ན། བོད་ཀྱི་དུས་བབ་རྦད་ཁོ་ར་ཨེཌ་ཝན་སི་འདུག་ད། འདི་སྲིད་སྐྱོང་སྒང་ལ་རྦད་ཨེཌ་ཝན་སི་བྱས་ཤག་སྤྱི་འཐུས་སྒང་ལ་ད་རྦད་ཁོ་ར་ཡ་ནོར་ཝེ་རླུང་འཕྲིན་ཁང་ག་ཅིག་དེ་ཞིག་ཡ་ཨེཌ་ཝན་སི་ཚགས་གཏོང་ཟིན་གྱི། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ཨ་ནི་ཁ་སང་ངེད་ཀྱི་སྤྱི་འཐུས་ག་ཅིག་འོས་གྲངས་དེ་འདུག་ཅིག་བསྐྱོད་རེད་ར། ཨ་ནི། ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ཆོས་བརྒྱུད་བྱས། ཨ་ནི་ཨེ་ཤི་ཡ་ཨོ་སི་ཀྲོ་ལི་ཡ་བྱས། དེ་ནས་ཡུ་རོབ། དེ་ནས་ལྷོ་བྱང་ཨ་རི། དང་པོ་གཉིས་ཀྱི་སྐྱོར་རྒྱུ་གནང་ར། ད་ད་ལྟ་ཨབ་ཌེཊ་ཆེན་པོ་གཉིས་སླེབས་ཤག་ར། ས་ཆ་གཉིས་ཀྱི་ཅིག་ར། གཅིག་གི་ཡོ་རོབ་བྱས། གཅིག་གི་ལྷོ་བྱང་ཨ་རི་གི་ཅིག་ར། ཨ་ནི་འདི་གཉིས་དེ་ངས་སྐྱོར་ཆོག་ཅེས་ག་རེ་བྱས་ལབ་ན་ར། ཡང་ཚང་མས་ངས་ལབ་སོང་བ། ད་ལྟ་ཚ་བོ་ཚ་བོ་ཧ་གོ་ངས་གྲོ་བསྡད་ཡོད་དུ་ར། ཨ་ནི་ངེད་ཀྱིས་ཏག་ཏག་མ་ལབ་ན། ཨ་ནི་རྗེས་ལུས་ཐེབས་པ་བྱས་ན། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་ཡང་རྗེས་ལུས་ཐེབས་པ་འདྲ་བོ་ཆགས་ཀྱི་རེད་བ། འོ་འདི་གི་ད་ད་ལྟ་སོར་སི་ད་ག་རང་བྱས་ར། Voice of Tibet ར། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཡིན། ཨ་ནི་ངས་ལས་ད་ཁོང་ཚོ་ད་གསར་འགྱུར་བ་ཆེན་པོ་ཅིག་ཡིན་དུས་ར། ཨ་ནི་གསར་འགྱུར་ཁང་ལས་ར། གསར་འགྱུར་ཁང་ཆེན་པོ་ཡིན་དུས། ཨ་ནི་ཁོ་རང་ཚོ་གི་ད་རྦད་ཁོ་ར་ཁ་མ་རྦད་ད་རྒྱན་ག་དྲན་མི་འདུག་ར། ཡིན་ནའི་བརྒྱ་ཆ་95 96་ད་ཁོང་ཚོ་གི་ཏག་ཏག་བདེན་པ་ལབ་དགོས་རེད་དྲན་གྱི་འདུག་ཡིན་ནའི་ད་ནོར་ཝེ་རླུང་འཕྲིན་ཁང་དང་། འདི་ག་རེ་ཟ། བོད་ཀྱི་དུས་བབ་བར་ཁྱད་པར་ག་རེ་འདུག་ལབ་ན། བོད་ཀྱི་དུས་བབ་རྦད་ཁོ་ར་ཨེཌ་ཝན་སི་འདུག་ད། འདི་སྲིད་སྐྱོང་སྒང་ལ་རྦད་ཨེཌ་ཝན་སི་བྱས་ཤག་སྤྱི་འཐུས་སྒང་ལ་ད་རྦད་ཁོ་ར་ཡ་ནོར་ཝེ་རླུང་འཕྲིན་ཁང་ག་ཅིག་དེ་ཞིག་ཡ་ཨེཌ་ཝན་སི་ཚགས་གཏོང་ཟིན་གྱི་ར། འོ་འདི་གི་ད་ད་ལྟ་སྤྱི་འཐུས་འདི་ངེད་ཀྱི་འདི་ནོར་ཝེ་རླུང་འཕྲིན་ཁང་ནས་ལྟ་ཡ་བྱེད་ར། ཨ་ནི་སྲིད་སྐྱོང་གི་ད་ལྟ་ཅིག་ཡོད་ར། ག་ལེ་རེད། གྲུབ་འབྲས་འདི། འོས་ཀྱི་གྲུབ་འབྲས་འདི་ཕ་ནི་བོད་ཀྱི་དུས་བབ་ལྟ་ན་ཏིས་ཅིག་བྲོ་བ་ཆེ་ཡག་འགྲོ་ཞིག་འདུག་འོ་འདི་གི་ཨ་ནི་ཁྱོད་རང་ཚོ་ལ་བྲོ་བ་ཆེན་པོ་བྱུང་གི་ཡོད་ས་རེད། ཨ་ནི་ང་རང་སེམས་པ་དཔེ་དགའ་བོ་བྱུང་སོང་ར། ཡ་ད་དུས་ཚོད་མ་མ་དགའ་གོང་ལ་ད་ད་ལྟ་ཅེན་ཇེ་སི་སླེབས་ར། ཡུ་རོབ་དང་འདི་བར་ལྷོ་བྱང་ཨ་རི་གི་ར། འོ་འདི་ག་ལ་ངེད་ཀྱི་གྲུབ་འབྲས་འདི་སྐྱོར་ཆོག་བྱེད་ར། དང་པོ་འདི་ཡུ་རོབ་ར། ཡུ་རོབ་ལ་ཨང་ཀི་དང་པོ་འདི་བསྟན་འཛིན་དབྱངས་དཀར་རང་འཇགས་རེད་ཤག་ར། ཨ་ནི་འོས་ག་ཚོད་ཐོབ་ཤག་ལབ་ན་2979་བྱས། ཨ་ནི་ཨང་ཀི་གཉིས་པ་འདི་ཐུབ་བསྟན་རྒྱ་མཚོ། 2496། ཨང་ཀི་གསུམ་པ་འདི་ངག་དབང་བསྟན་པ། 2149། ཨང་ཀི་བཞི་པ་འདི་ཨ་ནུ་ཐང་བསོད་ནམས་རྒྱ་མཚོ། 1100། ཨ་ནི་ཨང་ཀི་ལྔ་པ་འདི་བཀྲས་མཐོང་བསྟན་འཛིན་དབང་པོ། 1197། ཨང་ཀི་དྲུག་པ་འདི་བཀྲ་ཤིས་བདེ་ལེགས། 787། ཨང་ཀི་བདུན་པ་འདི་གྲོང་པ་ཚང་དངོས་བདུན་རྒྱ་མཚོ་ལ། གྲོང་པ་ཚང་དངོས་བདུན་རྒྱ་མཚོ། ཨོ། 759། ཨང་ཀི་བརྒྱད་པ་འདི་ཀརྨ་ཆོས་སྐྱིད། 708། ཨང་ཀི་དགུ་པ་འདི་འཆི་མེད་རིག་འཛིན། 446། ཨ་ནི་ཨང་ཀི་10་པ་འདི་གྲོང་པ་ཚང་དངོས་བདུན་རྒྱ་མཚོ། ཁར་ད་གྲོང་པ་ཚང་དངོས་བདུན་རྒྱ་མཚོ་གཉིས་འདུག་ར། ད་འདི་ང་མགོ་ཚོས་མ་སོང་ཡ། 353་རེད་ཤག་ར། ཚང་མ་ལ་ཀོང་གྷ་རེ་ཅུ་ལེ་ཤན། ཨ་ནི་ཁ་སང་འགྲོ་གི་ཁ་སང་ལྟ་ན་ར། ཏིས་ཀོ། ཁ་སང་ག་ཚོད་འདུག་ལབ་ན་ཏིས་ཏེ། བསྟན་འཛིན་དབྱངས་དཀར་དེ་དང་། ཁ་སང་དང་དེ་རིང་ཀམ་པེར་བྱས་ན་ར། དེ་རིང་དང་ཁ་སང་གཉིས་ཀམ་པེར་བྱས་ན། ཁ་སང་བསྟན་འཛིན་དབྱངས་དཀར་ལ་1491་འདུག་ར། དེ་རིང་ག་ཚོད་འདུག 2979། ཨ་ནི་རྦད་ཁོ་ར་1500་ཀྱི་འཕར་འདུག་ར། ཨ་ནི་ཨང་ཀི་གཉིས་པ་དེ་ཐུབ་བསྟན་རྒྱ་མཚོ་རང་ཆ་བྱས། ཁ་སང་ག་ཚོད་འདུག 1154་བྱས། ད་ལྟ་2456། རྦད་ཁོ་ར་འཕར་འདུག་ར། 1500་ཀྱི་འཕར་འདུག་ར། 1450་འཕར་བྱས་ད། ངག་དབང་བསྟན་པ་ཨང་ཀི་གསུམ་པ་རང་ཆ་བྱས་ར། ཚང་མ་འཕར་བྱས། དཔེ་ཡག་པོ་འཕར་བྱས་ར། ཨ་ནི་གྲོང་པ་ཚང་གི་ཨང་ཀི་བཞི་པ་དེ་ཅན་ཆབ་ད། ཁ་སང་ཨང་ཀི་ཨ་ནུ་ཐང་ཡོད། ཨ་ནུ་ཐང་ཁ་སང་ཨང་ཀི་དྲུག་པ་རེད་འདུག་ད་ད་ལྟ་ཨང་ཀི་བཞི་པ་བྱས་བྱས་ད་ལྟ་གྲུབ་འབྲས་གསར་པ་དེ་ལ་རོ། དེ་ནི་གྲོང་པ་ཚང་ལས་དེ་མ་རྦད་ཁོ་ར་བབས་འདུག་ད། མེད་རྦད་ཁོ་ར་བབས་ཤག་རོ། ནམ་བར་བདུན་པ་སླེབས་ཤག་རོ། ཨ་ནི་ཨང་ཀི་ལྔ་པ་འདི། ཨང་ཀི་ལྔ་པ་འདི་བཀྲས་མཐོང་བསྟན་འཛིན་དབང་པོ་རང་འཇགས་བྱས་རོ། ཨང་ཀི་དྲུག་པ་འདི་བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས་འདི། བཀྲ་ཤིས་བདེ་ལེགས་དགེ་བ་ནི་འདི་ཕར་འདུག་ད་དེ། བཀྲ་ཤིས་བདེ་ལེགས་ཡར་སླེབས་ད་སྒང་འཛེག་གི་འདུག་ད་ག་ལེ་ག་ལེ་ཡར་འཛེག་གི་འདུག་ཨ་ནི་དེ་མིན་ད་ཚང་མ་རང་འཇགས་འགྲོ་རེད་ཞུ་བ། All right. ད་འདི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་དེ་འོས་དེ་ངས་ད་ལྟ་ཚའུ་ཚའུ་ལ་ཚེ་རོ། ད་ད་ལྟ་ ད་འདི་སྒང་ལ་ཡིན་པ་ཅིག་ག་ལེ་རེད། ལྷོ་བྱང་ཨ་རི་རེད་བ། ལྷོ་བྱང་ཨ་རི་སྒང་ལ་ཡིན་ན་རེད་བ། ཚེ་བརྟན་ཕུན་ཚོགས་རེད་ཤག་ཨང་ཀི་དང་པོ་ལ་1910་འོས་རེད་བ། ཨང་ཀི་གཉིས་པ་འདི་དགའ་ཕྲུག་སྐལ་བཟང་ཕུན་ཚོགས། 2273། ཨང་ཀི་གསུམ་པ་འདི་སྐལ་བཟང་ཕུན་ཚོགས་འབྱུང་གནས། 1224། ཨང་ཀི་བཞི་པ་འདི་ཀུན་དགའ་འཕྲིན་ལས། 1118། ཨང་ཀི་ལྔ་པ་འདི་བསྟན་འཛིན་འཇིགས་མེད། 800། ཨ་ནི་ཨང་ཀི་དྲུག་པ་འདི་བཀྲ་ཤིས་ལམ་བཟང་། 622། ཨང་ཀི་བདུན་པ་འདི་གཡུང་དྲུང་བསྟན་འཛིན་རེད་ཤག 503། དེ་ནས་ཨང་ཀི་བརྒྱད་པ་འདི་བསྟན་འཛིན་ཆོས་སྐྱིད། 212། ཨ་ནི་ཁ་སང་རྩིས་ཤིག་རོ་ག་ཚོད་ཆགས་འདུག་ལྟ་བ་རོ། ཁ་སང་རྩིས་ཤིག་ལྟ་ཡིན་འདུག་ལ། ཚེ་བརྟན་ཕུན་ཚོགས་1910་ད་ལྟ་འདུག་ཁ་སང་ངེད་ཀྱིས་འདི་གྲུབ་འབྲས་སྐྱོར་བའི་སྐབས་སུ། ཚེ་བརྟན་ཕུན་ཚོགས་ལ་འོས་ག་ཚོད་ཐོབ་ཤག་ལབ་ན། 1467། ད་ད་ལྟ་1910་ལ་དུས་500་ཐལ་བ་སླེབས་འདུག་དགའ་ཕྲུག་སྐལ་བཟང་ཕུན་ཚོགས་ལ། ཨང་ཀི་གཉིས་པ་རང་འཇགས་རེད་ཤག་ཨང་ཀི་དང་པོ་གཉིས་པ་འདི་རང་འཇགས་རེད་ཤག་ཁ་སང་རྩིས་ཤིག་240་ཐལ་བ་སླེབས་ཤག་ཀུན་དགའ་འཕྲིན་ལས་ཨང་ཀི་གསུམ་པ། ཨང་ཀི་གསུམ་པ། ཨོ་ཧོ་ཧོ། ཨང་ཀི་གསུམ་པ་དེ་མར་བབས་འདུག་ད་ཁ་སང་ཀུན་དགའ་འཕྲིན་ལས་ཨང་ཀི་གསུམ་པ་རེད་འདུག་ད་ལྟ་འདི་ཨང་ཀི་གསུམ་པ་དེ་སུ་སྐལ་བཟང་ཕུན་ཚོགས་འབྱུང་གནས་རེད་འདུག་ད་ཁ་སང་ཨང་ཀི་བཞི་པ་རེད་ཤག་རེད་བ། སྐལ་བཟང་ཕུན་ཚོགས་འབྱུང་གནས་ད་ད་ལྟ་ཡར་ལིབ་ཕྲོག་བྱེད་ས་འདུག་ད་འོ་འདི་ད་གྲོགས་ཆེན་པོ་འདུག་ཅན་ཅི་སེན་ཏི་ལ་འོར་ད། ཨ་ནི་འདི་ནས་ཨང་ཀི་ཁ་སང་ཨང་ཀི་བཞི་པ་དེ། ད་ལྟ་ཨང་ཀི་འདི་ཆགས་བསྡད་ཤག་ག་ལེ་རེད། གསུམ་པ་ཆགས་ཤག་ཨ་ནི་ཁ་སང་ཨང་ཀི་གསུམ་པ་དེ་ད་ལྟ་ཨང་ཀི་བཞི་པ་ཆགས་ཀུན་དགའ་འཕྲིན་ལས་རེད་བ། ཨ་ནི་ཨང་ཀི་ལྔ་པ་དེ་བསྟན་འཛིན་འཇིགས་མེད་རེད་ཤག་རང་འཇགས་རེད་ཤག་ད་ལྟ་པོ་ཟི་ཤན་རང་འཇགས་རེད་ཤག་ཨང་ཀི་ལྔ་པ་རང་འཇགས་རེད་ཤག་ཨ་ནི་འོས་ག་ཚོད་ལ་རེད་ཤག་ལབ་ན་འོས་800། ཁ་སང་599་རེད་ད་བསྟན་འཛིན་འཇིགས་མེད་ལགས་ལ། ད་ད་ལྟ་དྲུག་པ་དེ་བཀྲ་ཤིས་ལམ་བཟང་། 457། བཀྲ་ཤིས་ལམ་བཟང་རང་འཇགས་རེད་ཤག་དྲུག་པ་རང་འཇགས་རེད་ཤག་བདུན་པ་རང་འཇགས་རེད་ཤག་བརྒྱད་པ་ཡང་རང་འཇགས་རེད་ཤག་ཨོ་ཡ། ད་འདི་ངེད་ཀྱིས་ད་ལྟ་འདི་བྱེད་དགོས་དྲན་སོང་། མགྱོགས་པོ་མགྱོགས་པོ་རོ། ཨབ་ཌེཊ་ཅིག་ཆུང་ཆུང་ཞིག་ཁྱོད་རང་ཚོར་སྤྲད་ན་དྲན་སོང་། ག་ཅི་ལབ་ན་མང་པོ་ཅིག་ཡང་བུ་ཡོད་རབས་ཀྱི་འདི་བརྙན་ཐུང་སྒུག་ནས་བསྡད་མཁན་མང་པོ་དང་ཞོགས་ཀས་ཁྱོད་རང་ཚོ་རླུང་འཕྲིན་བཏང་བ། ད་ངས་ཅིག་ད་བརྒྱུད་ལམ་འདི་ཁྱོད་རང་ཚོ་གི་ད་གསར་འགྱུར་འདྲ་བརྩི་གི་འདུག་ཨ་ནི་ང་རང་ཡང་དགའ་བོ་བྱུང་ཟེར་བ། ཨ་ནི་འདི་ནང་ད་ད་ལྟ་སྲིད་སྐྱོང་གི་འོས་ཅིག་ཡོད་ར། འོ་འདི་འདི་རེད་འདུག་ད་བེད་ཁོ་ར། བོད་ཀྱི་དུས་བབ་དང་འདྲ་གི་མི་འདུག་བོད་ཀྱི་དུས་བབ་ནང་ད་བེད་ཁོ་ད་6000་ནང་སླེབས་ཚར་ས་ད་ར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ར། ཨ་ནི་ད་ལྟ་འདི་ནོར་ཝེ་རླུང་འཕྲིན་ཁང་ནང་ར། སྲིད་སྐྱོང་སྤེན་པ་ཚེ་རིང་གི་འོས་དེ་ག་ཚོད་སླེབས་འདུག་ལབ་ན་ར། ག་ཚོད་སྟོན་གྱི་འདུག་ལབ་ན་ར། ཨ་ནི་22432 སྟོན་འདུག་སྟེ། 22432། དེ་ནས་ཨང་ཀི་གཉིས་པ་དེ་སྐལ་རྡོར་དབུ་དཀར་ཚང་རེད་བ། སྐལ་རྡོར་དབུ་དཀར་ཚང་ལགས་ལ་12458་ད་10,000་བརྒྱབ་འདུག་ད་10,000་ལབ་ན་ཞེ་པོ་རེད་བ། ཨ་ནི་ཨང་ཀི་གསུམ་པ་དེ་སྟོན་འདུག་ད་ཚེ་རིང་ཕུན་ཚོགས་ལ་འོས་67་ཐོབ་འདུག་འོ་འདི་དཔེ་གཙང་མ་སྟོན་གྱི་འདུག་ར། ཨ་ནི་འདི་ལབ་དགོས་དྲན་སོང་སྟེ། འདི་སྟོན་དགོས་དྲན་སོང་། བོད་ཀྱི་དུས་བབ་སྐོར་ཅིག་ཁྱོད་རང་ཚོ་ཅིག་སྟོན་དགོས་དྲན་སོང་ར། བོད་ཀྱི་དུས་བབ་འདི། བོད་ཀྱི་དུས་བབ་འདི་རྦད་ཁོ་ར་ཁྱད་པར་ཁོ་ར་འདུག་སྟེ། སྟོང་ཕྲག་འདི། 30,881་རེད་ཤག 18,053། ད་འདི་ད་ལྟ་ཁོང་ཚོ་གི་ཨབ་ཌེཊ་སླེབས་མི་འདུག་ར། རྗེས་ལ་ཨབ་ཌེཊ་གསར་པ་སླེབས་ན་ངེད་ཀྱིས་ལབ་ཡ་བྱེད་རོགས། འོང་དེ་ཁོང་ཚོ་ཏོག་ཙམ་ཨེཌ་ཝན་སི་ཚ་པོ་འདུག་ཅིག་ཡ། ཨོ། ཡ། འདི་ནས་ད་ངེད་ཀྱི་རི་ཛལ་ཆུང་ཆུང་ཅིག་ལབ་ཡོད་རོ། གྲུབ་འབྲས་ཆུང་ཆུང་ཅིག་ལབ་ཡོད། ཨ་ནི་རྗེས་ལ་ངེད་ཀྱིས་ཡང་བརྙན་ཐུང་བཟོས་བྱས་ཨ་ནི་ཁྱེད་རང་ཚོ་འགྲམ་ལ་གོ་ནས་ཡང་བཅར་ཆོག་བྱེད་རོགས། ང་ལ་གསར་འགྱུར་གསར་པ་ག་རེ་རག་ན་ང་འདི་དུས་ཐོག་ཏག་ཏག་སླེབས་ཀྱི་ཡིན། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དུས་སེམས་པ་བཟང་པོ་བྱེད། ཨ་ནི་རོགས། ད་ད་ལྟ་ཨབ་ཌེཊ་སླེབས་ཀྱི་རོགས། རྗེས་ལ་ཡང་སྲིད་སྐྱོང་ང་ཅིག་ཨབ་ཌེཊ་སླེབས་དུས་ངེད་ཀྱིས་ཡང་བརྙན་ཐུང་བཟོ་ཡ་བྱེད་རོགས། ཨ་ནི་ད་བརྙན་ཐུང་ད་ག་ཅན་ཡིན། ད་ཡང་ལོ་གསར་སླེབས་འགྲོ་དུས་ལས་ཀ་བྱེད་རོགས། ལས་ཀ་འདྲ་མིན་སྣ་ཚོགས་བྱས་ལྷག་ཡོད་དུས་རོགས། ཡང་མ་རེད། ལས་ཀ་ཅིག་མ་བྱེད་ན། དེ་ནས་བརྙན་ཐུང་གཟིགས་གཟིགས་བྱེད། ཨ་ནི་ཚང་མ་ལ་གོ་དུས་གཟབ་གཟབ་བྱེད། ལྕགས་པོ་བྱེད་རོགས། བོད་ལྗོངས་ལོ།